བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་6ཇུ་ལའི་འདི་ར་ང་ཚོ་ཚང་མའི་ཆེད་དུ་དཔེ་གལ་ཆེན་པོ་ཉི་མ་བཟང་པོ་ལབ་ར། ཉི་མ་དཔེ་བཟང་པོ་ང་ཚོ་ཚང་མའི་ཆེད་དུ་དཔེ་གལ་ཆེན་པོ། ད་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ཡིན་དུས། ཨ་ནི་ང་རང་ཚོ་ཚང་མ་ཡི་ཕྱོགས་ལ་ཚུར་blessing གསུམ་ག་རེ་ག་རེ་ཡོང་གི་འདུག་ར། འོ་འདི་སྐོར་ལ་དེ་རིང་རི་ཌིང་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོའི་ངང་ནས་བསྡད་ཡོད་པའི་རེ་བ་ཡོད། ད་ག་རང་ཨ་ནི་གོང་ས་མཆོག་གི་བར་ཌེ་ད་སྐུ་ཡི་འཁྲུངས་སྐར་སེ་ལི་བྷི་རེཊ་བྱེད་ཆེད་དུ་ད་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡོད་པའི་རེ་བ་ཡོད། ཨ་ནི་བསྡད་ཡོད་ཀྱི་རེད། གཙང་མ་ཡོད་ཤག་རེད། ཨ་ནི་ད་ག་རང་ད་ལྟ་ལྷོད་ལྷོད་བྱས་ནས་མ་བཞུགས་བྱས་ར། ལྷོད་ལྷོད་བྱས་ནས་བརྙན་ཐུང་དེ་གཟིགས། ཨ་ནི་ཁྱེད་རང་ཚོ་ལ་blessing ག་རེ་ག་རེ་ཐོབ་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་དེ་རིང་འདི་ར། ཨོ་ཁེ། ད་ང་ཚོ་ཡི་blessing དང་པོ། དང་ཤོས་འདི་ར། blessing དང་ཤོས་འདི་ལེན་གྱི་ཡིན་ར། ཨོ་ཁེ། Three of Pentacles ར། ད་ལོ་ཆུང་བ་འདི་ཚོ་གི་ནི་ག་རེ་ལབ་རེད། ད་སོ་སོ་སོ་ལ་ག་རེ་blessings སླེབས་ཀྱི་འདུག་ལབ་ཞུ་བ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ག་ལབ་རེད། སི་ཀིལ་ཡར་རྒྱས་བཏང་ཡ་ཐོག་ལ་ར། སོ་སོ་དཔེ་ད་ལྟ་ག་རེ་ཐོག་ལ་ཁྱེད་རང་ཚོ་ཅིག་བྱེད་དུས་འོ་དེ་ཐོག་ལ་དཔེ་ཡག་པོ་ཡར་རྒྱས་འགྲོ་ཡ་གི་ར། དེ་འདྲའི་blessing སླེབས་ཀྱི་འདུག་ཁྱེད་རང་ཚོ་ལ་དགེ་རྒན་བཟང་པོ་ཐོབ་ཡ་འགྲོ་དང་འོ་དེ་འདྲ་གི་blessing སླེབས་ཀྱི་འདུག་ད་ཁྱེད་རང་ཚོ་ད་ལྟ་ག་རེ་ཅིག་སྦྱང་དགོས་བསམ་བསྡད་ནས་འོ་དེ་སྦྱང་ཡ་ལ་ལམ་སྟོན་བྱེད་མཁན་དགེ་རྒན་བཟང་པོ་ཅིག་གི་blessing སླེབས་ཀྱི་འདུག་ཨ་ནི་དགུང་ལོ་ཆེ་ཡ་དེ་ཚོ་གི་ཆེད་དུ་ཡིན་ན། དཔེར་ན་ད་དགུང་ལོ་ཆེ་ཡ་ལོ་45གི་པ་ལ་སི་དགུང་ལོ་50 60 70དེ་འདྲའི་གི་ཆེད་དུ་ཡིན་ན་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་ད་ནང་ལོགས་ཀྱི་ར། ད་ང་རང་ཚོ་ད་ཕྱི་ལོགས་ཕྱི་དངོས་པོ་ད་མང་པོ་དཔེ་བྱས་ཚར་ཡིན། དཀའ་ལས་བརྒྱབ་ཚར་ཡིན། སི་ཀིལ་ཡག་ཐག་ཆོད་བཟོས་ཚར་ཡོད་རེད། ལའིཕ་ལ་ཨེགས་པི་རི་ཡན་སི་ཡག་ཐག་ཆོད་སླེབས་ཚར་ཡོད་ར། ད་ནང་སེམས་ར། སོ་སོ་གི་ནང་ལོགས་ནས་མར་འགྱུར་བ་བཏང་ཡ། དཔེར་ན་ད་ཆོས་བྱེད་འགྲོ་དང་དགོན་པ་ཁག་ལ་ཆོས་ག་རེ་མཆོད་མཇལ་འགྲོ་ཡ་འགྲོ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ག་རེ་ང་ཚོ་གི་སེན་ཊར་རེད་འདི། མེ་ཌི་ཊེ་ཤན་སེན་ཊར་རེད་འདི་ར། ཕྱི་རྒྱལ་ཁག་ལ་ཡིན་ན་མེ་ཌི་ཊེ་ཤན་སེན་ཊར་དེ་འདྲས་འདུག་འོ་དེ་འདྲས་ལ་བི་ཟིཊ་བྱས་ནས་ནི་སེན་ཊར་དེ་འདྲས་ལ་ཆོས་བྱས་དེ་འདྲས་སྟོན་གྱི་འདུག་ར། དེ་ལྷ་ཁང་འདྲ་བོ་སེན་ཊར་དེ་ཚོ་མེ་ཌི་ཊེ་ཤན་སེན་ཊར་དེ་ཚོ་ག་འདྲ་ཡོད་རེད། དེ་ཡིས་ང་རང་ཚོ་གི་ལྷ་དང་སྐུ་དང་དེ་འདྲས་མང་པོ་བྱས། དེ་ཡིས་ལྷ་ཁང་འདྲ་བོ་དང་དེ་འདྲས་ཅིག་ཝའིབ་སི་དེ་འོ་དེ་འདྲས་བྱེད་ལི་ར། དེ་ཡིན་དུས་ཆེ་དེ་ཚོ་གི་ཆེད་དུ་ཡིན་ན་འོ་དེ་འདྲས་blessing སླེབས་ཀྱི་འདུག་ར། སོ་སོ་ལ་ད་སོ་སོ་ཌིབ་ད་ལྷོད་ལྷོད་བྱས་ནས་ད་མ་ལྷོད་ལྷོད་དེ། ཨ་ནི་སོ་སོ་ད་སེལཕ་རི་ཕི་ལེག་ཤན་འདྲ་བོ་བྱས་འདྲ་བོ་དང་ག་ལབ་རེད། ཨ་ནི་ནང་ལོགས་ནས་ད་ག་རེ་སི་པི་རི་ཅུ་ཨལ་ལ་ད་སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་འོ་དེ་འདྲས་ཡས་སྟོན་གྱི་འདུག་ར། ཨ་ནི་ལོ་ཆུང་བ་དེ་ཚོ་ཡིན་ན་སོ་སོ་ད་གཞི་ནས་ད་ལྟ་ཡག་ཅིག་ཡར་རྒྱས་འགྲོ་གི་ཡིན་ལབ་མཁན་ཅིག་ཡོད་ར། ད་དེ་ཚོ་ཡི་ཆེད་དུ་ཡིན་ན་ཨེ་ནར་ཇི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་རྩ་ལ་ད་བྱེད་ཐུབ་ཡ་ནུས་པ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་བསླབ་མཁན་ལམ་སྟོན་བྱེད་མཁན་སླེབས་ཀྱི་འདུག་འོ་དེ་འདྲས་འདུག་ཁ་ཤས་ཅིག་གིས་ག་རོ་ཨེགས་པི་རི་ཡན་སི་བཟོས་ཚར་ཡོད་བསམ་ན། ཨ་ནི་ད་ཁྱེད་རང་གིས་ར་མི་གཞན་པ་དེ་འདྲས་སྦྱང་མཁན་དང་དེ་འདྲས་ཡི་ལ་ལམ་སྟོན་བྱེད་མཁན་ར། ཁྱོད་རང་གིས་ག་ལབ་རེད། གཞན་པ་ལ་བསླབ་ཡ་དེ་འདྲས་ར། ཁྱོད་རང་གིས་སི་ཀིལ་ག་རེ་ཤེས་ཀྱི་ཡོད་འོ་འདི་གཞན་པ་ལ་ལམ་སྟོན་བྱས། གཞན་པ་ལ་བསླབ་ཡ་འོ་དེ་འདྲས་ཀྱི་blessing ད་ར། ཁྱེད་རང་རྩ་ལ་སྦྱང་མཁན་མང་པོ་སླེབས་ཡ་ད་ག་འདྲས་རེད་འགྲོ་ཡོད་ར། ད་དགེ་རྒན་འདྲ་བོ་དང་དེ་འདྲས་ཡིན་ན། ཨ་ནི་ཡང་ཁ་ཤས་བི་ཛི་ནེ་སི་སྒང་ལ་ཡིན་ནའི་དཔེ་ཨེགས་པི་རི་ཡན་སི་སླེབས་ཚར་ན། ཨ་ནི་གཞན་པ་བི་ཛི་ནེ་སི་འགོ་བཙུགས་མཁན་དེ་ཚོ་ལ་ལམ་སྟོན་བྱས་འགྲོ་དང་མེད། འོ་དེ་འདྲས་ཡིན་སྲིད་རེད། ཨ་ནི་ཡང་ལོ་ཆུང་ཆུང་དེ་ཚོ་ན་སོ་སོ་སྦྱང་ཡ། ཨ་ནི་སྦྱང་གི་ཡིན་ལབ་དུས་བསླབ་མཁན་ལམ་སྟོན་བྱེད་མཁན་རག་ཡ། འོ་དེ་འདྲས་ཀྱི་blessing དང་ཤོས་དེ་ཁོ་རང་སོ་སོ་གི་ཆེད་དུ་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་ལ་ཨ་ནི་སྤྱིར་བཏང་ནས་ལོ་ཆུང་བ་དེ་ཚོ་ཡིན་ན་དཔེ་ཁྱེད་རང་ཚོ་ལ་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡ་གི་blessing ཚུར་ཡོང་གི་འདུག་ར། ཨ་ནི་དེ་ད་སོ་སོ་དེ་དགུང་ལོ་ཆེ་ཡ་ཡིན་མཁན་དེ་ཚོ་ཨ་ནི་ད་ག་ལབ་ད་དཔལ་འབྱོར་ལོངས་སྤྱོད་ལབ་ཡ་དེ་ད་ཨིམ་པོར་ཊེན་ཊི་ཞེ་དྲག་མེད་པ་འགྲོ། ད་དེ་ནི་ཡར་ལངས་ཚར་རྒྱུ་ཡར་རྒས་ཚར་རྒྱུ་ད་ག་ལབ་རེད། ང་ཚོ་ད་དེ་ལ་ཨིམ་པོར་ཊེན་ཊི་ཞེ་དྲག་ད་ང་ཚོ་ལོ་40 50དེ་འདྲ་སླེབས་འགྲོ་དུས་ད་དཔལ་འབྱོར་ག་རོ་བཟོས་ཚར། ད་སོ་སོ་ལའིཕ་ག་རོ་བཟོས་ཡག་པོ་བཟོས་ཚར་དུས་ག་རེ་སླེབས་རེད། ཞེ་དྲག་དེ་འདྲ་ལ་དཔལ་འབྱོར་ལོངས་སྤྱོད་བཟོ་ཡ་ལ་ད་ཞེ་དྲག་ཨིན་ལས་ཏིས་ད་ཏིས་ཁག་པོ་རེད་ཡ། ཁག་པོ་ཡིན་དུས་ཨ་ནི་ཁྱེད་རང་ཚོ་གིས་དེ་ག་རེ་སླེབས་འདུག་ལབ་ན། ཨ་ནི་གཞན་པ་ལ་ཕར་རོགས་པ་བྱས་དེ་འདྲ་ཧེལཔ་བྱས་དེ་འདྲ་ཡོད་ར། ཨ་ནི་ཁྱེད་རང་ཚོ་གིས་ཕར་ག་ལབ་རེད། ད་སེན་ཊར་དེ་འདྲ་མེ་ཌི་ཊེ་ཤན་སེན་ཊར་དེ་འདྲ་ངས་ད་གིན་ཞུ་བ་ནང་བཞིན་ད་མེ་ཌི་ཊེ་ཤན་སེན་ཊར་དེ་འདྲ་དགོན་པ་ཁག་ཨ་ནི་དེ་འདྲ་ལྷ་ཁང་དེ་འདྲ་ལ་ཨ་ནི་ཡར་ཕུལ་ཡ་འགྲོ་དང་། ཨ་ནི་ག་ལབ་རེད། མི་སྐྱོ་བོ་ཡོད་མཁན་དེ་འདྲ་ལ་མར་སྦྱིན་པ་བཏང་ཡ་འགྲོ་དང་། དཔལ་འབྱོར་གྱི་ཐོག་ནས་ནི་ཁྱེད་རང་ཚོ་ལ་ད་Pentacles དེ་སླེབས་ཡོང་དུས་དཔལ་འབྱོར་ཤུགས་ཆེན་པོ་སྟོན་གྱི་ཡོད་ར། དེ་ཡིན་དུས་ད་ཁྱེད་རང་ཚོ་ལོ་ཆུང་བ་ཡིན་ན་ཚུར་མགོ་བོ་ད་ལྟ་བསམ་དེ་ངས་ད་ར་ང་ཚོ་གཞི་ནས་ད་ལྟ་ཡ་སོ་སོ་རྐང་པ་སྒང་ལངས་ཡ་དུས་ཚོད་ཡིན་དུས་ནི་ཚུར་མགོ་བོ་ལ་དེ་ཤུགས་ཆེན་པོ་ར། ཨ་ནི་དེ་འདྲ་ཡིན་མཁན་དེ་ཚོ་ལ་ཚུར་རག་ཡ། ད་ལོ་ཆེ་ཡ་དེ་འདྲ་ཡིན་མཁན་ཡིན་ན་ད་སོ་སོ་ལ་ཡག་ཐག་ཆོད་བཟོས་ཚར་ཡོད་རེད་ཡོད་ར། ཨ་ནི་ཁྱེད་རང་ཚོ་གི་སེ་ཝིང་དཔེ་ཡག་པོ་ཡོད་པ་བྱས། བེང་དང་དེ་འདྲའི་ནང་ལ་སེ་ཝིང་ཡག་པོ་ཡོད་པ་ཡིན་མཁན་དེ་ཚོ་ད་ལོ་ཆེ་ཡ་དང་དེ་འདྲའི་དགུང་ལོ་ཆེ་ཡ་དེ་ཚོ་ཡིན་དུས་ཨ་ནི་ ཕར་ད་ཕུལ་ཡ། ཨ་ནི་ཕུལ་ན་ཨ་ནི་ག་འདྲའི་ཚོར་བ་སླེབས་ཀྱི་རེད། དཔེ་ཚོར་བ་སྐྱིད་པོ། ད་ངས་གཅིག་སྦྱིན་ཡིན་ལ་ལའིཕ་གི་པར་པོས་འདྲ་བོ་སོ་སོ་ལ་རྙེད་རྒྱུ་འདྲ་བོ་ཅིག་མེད། དཔེ་དགའ་སྣང་རྗེས་སུ་ཡི་རང་ལ་ཁ་ལ་དཔེ་སེ་ཊིས་ཕེག་ཤན་འདྲ་བོ་ར་སོ་སོ་ལའིཕ་ལ། འོ་དེ་འདྲའི་གི་ཁྱེད་རང་ཚོ་ལ་བྷི་ལེ་སིང་སི་ར། བྷི་ལེ་སིང་སི་གཅིག་དེ་འདི་རེད། ད་ཚང་མ་ལ་ར་སོ་སོ་སློབ་ཕྲུག་འདྲ་བོ་ན་སི་ཀིལ་ཡར་རྒྱས་གཏང་དགོས་བསམ་མཁན་དེ་ཚོ་ལ་དགེ་རྒན་བཟང་པོ་ཐུག་ཡ་འདྲ་བོ་དང་ཡག་པོ་བསླབ་ཡ་འདྲ་བོ། ཨ་ནི་ལོ་ཆེ་ཡ་དེ་ད་སློབ་ཕྲུག་ལ་ཡར་ཐོན་ཚར་ཀ་རི་ཡར་སྒང་ལ་བབས་ཚར་མཁན་དེ་ཚོ་གི་ཆེད་དུ་ཀ་རི་ཡར་ལས་ཀ་ཐོག་ལ་དཔེ་ཡར་རྒྱས་འགྲོ། ཨ་ནི་སོ་སོ་དཔལ་འབྱོར་ཕུན་སུམ་ཚོགས་པ་དཔེ་ཤུགས་ཆེན་པོ་ཚུར་བཀུག་ཐུབ་ཡ་འདྲ་བོ་དང་། ཨ་ནི་དེ་ལས་ད་ལོ་50་སྒང་ལ་སླེབས་འགྲོ་དུས་ནི་ད་དཔལ་འབྱོར་ལོངས་སྤྱོད་དེ་ཚོ་ད་བཟོས་སྟངས་ཤེས་ཚར་རེད། ཡག་ཐག་ཆོད་བཟོས་ཚར་རེད་ལབ་ཡ་ཆོག་དེ་འདྲའི་ཡོད་མཁན་བེང་བེ་ལེན་སི་ཤུགས་ཆེན་པོ་ཡོད་མཁན་འདི་ད་དེ་ཚོ་ཡི་ཁ་ཅིག་དེ་ལ་ད་ཕར་ང་གི་མི་གཞན་པ་ལ་ད་ང་ད་ལྟ་བར་དུ་ཚུར་དཔེ་མང་པོ་ལེན་ཡིན། ད་ཕར་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་ཅིག་མེད། འོ་དེ་འདྲའི་ཤུགས་ཆེན་པོ་ར། ཨ་ནི་ག་རེ་བྱེད་དགོས་འདུག་བསམ་པ་དང་བྱེད་ས་གོ་སྐབས་མང་པོ་རག་འགྲོ་ཡ་འདྲ་བོ་སོ་སོ་ར། སི་པི་རི་ཅུ་ཨལ་སེམས་ཡར་རྒྱས་བཏང་ཡ་འདྲ་བོ་དང་། ཨ་ནི་བསམ་བློ་བཏང་སྟངས་འཁྱེར་སྟངས་ཡར་རྒྱས་བཏང་ཡ་འདྲ་བོ་དང་། ཨ་ནི་སྒོམ་ཉམས་ལེན་བྱེད་ཡ་འདྲ་བོ་དང་། ཨ་ནི་མེ་ཌི་ཊེ་ཤན་སེན་ཊར་འདྲ་ལ་འགྲོ་ཡ་འདྲ་བི་ཟིཊ་བྱེད་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་ལ་བྷི་ལེ་སིང་འོ་དེ་འདྲ་ར། ད་ཆེ་དེ་ཚོ་ལ་ན་འོ་དེ་འདྲ་བྷི་ལེ་སིང་། ད་ཆུང་ཆུང་ནས་ཆེ་ཤོས་བར་དུ་ཚང་མ་གི་ཆེད་དུ་བྷི་ལེ་སིང་འདི་སོ་སོ་སོ་ཡི་ཆེད་དུ་ག་རེ་ག་རེ་འདུག་འོ་དེ་འདྲ་སོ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 ་ཡི་ཆེད་དུ་དཔེ་སྙིང་རྗེ་མོ་བྱས་ནས་ལེན་ཡ་རེད་ཡ། ཨོ་ཁེ། ཨ་ནི་ང་ཚོའི་བྷི་ལེ་སིང་གཉིས་པ་འདི་ར། ཨ་ནི་བྷི་ལེ་སིང་གཉིས་པ་འདི་ང་ཚོ་གི་ཏིས་ཤ་ཕལ་བྱེད་ར་ཡ། ཨོ་ཁེ། ད་ཁྱེད་རང་ཚོ་གི་བྷི་ལེ་སིང་ཁྱེད་རང་ཚོ་ལ་ཡ་མ་རེད། འདི་ད་ང་རང་ཡ་བྷི་ལེ་སིང་སིག་བྱེད་ཀྱི་ཡོད་ར། ང་རང་ཡང་ག་རེ་འདུག་མཉམ་དུ་ཚང་མ་ཨིན་ཀླུ་ཌེཌ་རེད་ད་ར། ང་རང་ལ་ཡ་བྷི་ལེ་སིང་ད་ག་རེ་ག་རེ་འདུག་ར། འོ་འདི་ང་རང་ཚོ་ཚང་མ་ཡི་ཆེད་དུ་བྷི་ལེ་སིང་གཉིས་པ་རེད་ད། Oh my God, Queen of Pentacle. ད་དེ་རིང་གི་སྤྱིར་བཏང་ནས་ར་བྷི་ལེ་སིང་ད་ཀཱཌ་ང་ཚོ་ཡི་བྷི་ལེ་སིང་གསུམ་ལེན་ཡ་ར། དེ་ཡིན་དུས་གཉིས་པ་དེ་ག་རེ་པེན་ཊི་ཀལ་ཡིན་ད། དང་པོ་དེ་པེན་ཊི་ཀལ། དེ་ཡིན་དུས་ང་ཚོ་ལ་མང་ཆེ་ཞིག་ལ་ཕའི་ནན་ཤལ་ཤུགས་ཆེན་པོ་ཐོན་གྱི་ཡོད་རེད་ད་ར། པེན་ཊི་ཀལ་དེ་ཚོ་ཡི་སླེབས་དུས་ག་རེ་ལབ་ན་ང་རང་ཚོ་ལ་ཨེ་ནར་ཇི་ཤུགས་ཆེ་ཅིག་ར་ག་རེ་ཐོན་གྱི་ཡོད་ལབ་ན་ཕའི་ནན་ཤལ་སྒང་ལ་ཐོན་གྱི་ཡོད་རེད། དེ་ཡིན་དུས་ནི་ངས་ད་གིན་ཞུ་བ་ནང་བཞིན་ང་རང་ཚོ་ཕའི་ནན་ཤལ་ཡར་རྒྱས་བཏང་གི་ཡིན་བསམ་མཁན་དེ་ཚོ་ལ་ཕའི་ནན་ཤལ་ད་ཡར་རྒྱས་སོ་སོ་ཡིས་བཏང་ཐུབ་ན་ནི་ཚུར་ཤུགས་ཆེན་པོ་ཡོང་གི་ར། འོ་དེ་ནས་ཡོང་འབབ་ཤུགས་ཆེན་པོ་བྱས། ཨ་ནི་ག་ལབ་དགོས་རེད། ད་ལོ་50 60་ད་60་པ་ལ་སི་སླེབས་ཚར་མཁན་ད་མང་ཆེ་གི་རི་ཊ་ཡར་མེན་ཊི་འདྲ་བོ་ཅིག་ལབ་དུས་ཨ་ནི་ཕའི་ནན་ཤལ་སྒང་ལ་ཞེ་པོ་དཀའ་ལས་རྒྱག་དགོས་མེད་དུས་ཨ་ནི་ག་ལབ་དགོས་རེད། ཡང་ན་སོ་སོ་ལ་ཕའི་ནན་ཤལ་དེ་རི་སིབ་བྱས་ནས་སྤུ་གུ་ཡི་ཐོག་ནས་རི་སིབ་བྱས་འགྲོ། ད་སྤུ་གུ་ཡིས་སོ་སོ་ཕ་མ་ལ་བཏང་གི་ར་ར། འོ་འགྲོ་ཅན་ཕ་མ་ལྷོད་ལྷོད་འགྲོ་ཆགས་འགྲོ་ཡ་དུས་ཚོད་ཅིག་སླེབས་འགྲོ་གི་ཡོད་ར། ད་སོ་སོ་ཡི་དཀའ་ལས་ཀྱི་ད་དེ་འདྲ་ཡིན་དུས་ནི་སོ་སོ་ཕའི་ནན་ཤལ་ཡག་པོ་ཡོད་མཁན་དེ་ཚོ་ཡིན་ན་ཕར་ད་རོགས་པ་བྱེད་ཡ་ར། འོ་དེ་འདྲ་འགྲོ་སྟོན་གྱི་ཡོད་ར། ད་དེ་ཡ་ཕུལ་ཕའི་ནན་ཤལ་རེད། ད་སོ་སོ་ལ་ཕའི་ནན་ཤལ་སག་སེས་ཕུལ་ཆགས་ཡ་འགྲོ་དང་། ཨ་ནི་ད་ལོ་ཆུང་བ་དེ་འདྲ་ཡིན་ན་སོ་སོ་ཡི་སེ་ལེ་བྷི་རེ་ཤན་ད་དེ་སེ་ལེ་བྷི་རེ་ཤན་ད་ང་ཚོ་ད་ཡིན་གྱི་རེད་བསམ་གྱི་འདུག་ཡ། ང་ཚོ་ཁ་ཅིག་ལ་ད་6ཇུ་ལའི་སླེབས་འགྲོ་གི། ད་ཨ་ནི་6ཇུ་ལའི་ལ་ང་ཚོ་ཚང་མ་གི་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་སེ་ལེ་བྷི་རེ་ཤན་བཏང་གི་རེད་ར། མ་རེད། ཕྱི་ནས་ཕྱི་ག་ལབ་རེད། ཕྱི་ལོགས་ནས་སེ་ལེ་བྷི་རེ་ཤན་བྱས། ནང་ལོགས་ནས་ར་སོ་སོ་སོ་དཔེ་བྷི་ལེ་སིང་དུ་ཕིལ་བྱས་དཔེ་དགའ་དགའ་སྤྲོ་སྤྲོ་དཔེ་སྐྱིད་སྐྱིད་ར། དེ་འདྲའི་བྱུང་ཡས་དེ་ད་ང་རང་ཚོ་གི་ཆེད་དུ་100%་འགྲོ་ར། དེ་ཡིན་དུས་དེ་ག་རེ་སྟོན་གྱི་ཡོད་ལབ་ན་སེ་ལེ་བྷི་རེ་ཤན་ཡང་ཤུགས་ཆེན་པོ་སྟོན་གྱི་ཡོད་ར། ང་རང་ཚོ་ལ་སེ་ལེ་བྷི་རེ་ཤན་ད་དེ་ད་ཡིན་གྱི་རེད་100%་ར། ཨ་ནི་ཁ་སང་དེ་བ་ནས་སྤྱིར་བཏང་ནས་ངེད་ཀྱི་རི་ཌིང་མང་ཆེ་ལ་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་སླེབས་ཀྱི་འདུག་ཡ། ད་ལྟ་ཡི་དུས་ཚོད་འདི་ལ། ཨ་ནི་ངའི་སེམས་པ་ལ་འོ་འདི་རང་ཡིན་གྱི་རེད། ད་ཁ་ཤས་ད་ཡང་སོ་སོ་ཆང་ས་གི་སེ་ལེ་བྷི་རེ་ཤན་བར་ཌེ་སེ་ལེ་བྷི་རེ་ཤན་དེ་འདྲས་ཡིན་སྲིད་ར། ད་ཡིན་ནའི་ང་ཚོ་ཚང་མ་ཡི་ཆེད་དུ་སེ་ལེ་བྷི་རེ་ཤན་མེན་འདི་ད་6ཇུ་ལའི་འདི་ར། ད་སེ་ལེ་བྷི་རེ་ཤན་འོ་འདི་རང་ཡིན་གྱི་རེད་ངའི་སེམས་པ་ལ། ཕའི་ནན་ཤལ་གེན་ཤུགས་ཆེན་པོ། ཨ་ནི་ལོ་ཆེ་དེ་ཚོ་ཡིན་ན་ཕའི་ནན་ཤལ་སྒང་ལ་ཕར་རོགས་པ་བྱེད་མི་ལ་ཡོད་ར། འོ་འདི་འདྲ་འགྲོ། ཨ་ནི་སོ་སོ་ད་ལོ་ཆེན་པོ་ད་65པ་ལ་སི་འགྲོ་ཆགས་སོང་། ད་60པ་ལ་སི་འགྲོ་ཆགས་སོང་། ད་ང་ལྷོད་ལྷོད་བསྡད་ཡིན་ལབ་དུས་ནི་སྤུ་གུ་དེ་ཚོ་གིས་ད་པཱ་ལགས་ཨ་མ་ལགས་ད་རྨོ་སྤོ་ལགས་རྨོ་ལགས་ག་རེ་ནས་ད་ལྷོད་ལྷོད་བཞུགས། ཨ་ནི་ང་ཚོ་གི་འགྲོ་སོང་ལྟ་དགོས་སེམས་ཁྲལ་མ་བྱེད་ལབ་ཡ་ཅིག་མེད། འོ་དེ་འདྲ་དཔེ་ཕའི་ནན་ཤལ་སྒང་ལ་ལྷོད་ལྷོད་འགྲོ་ཆགས་ཡ་འགྲོ་སྟོན་གྱི་ཡོད་ད་ར། ཚང་མ་གི་ཆེད་དུ་དཔེ་ཡག་པོ་འདུག་ར། ལོ་ཆུང་བ་ཡིན་ནའི་རེད། ལོ་ཆེ་ཡ་ཡིན་ནའི་ཕའི་ནན་ཤལ་སྒང་ལ་དཔེ་ཡག་པོ་ར། ཨ་ནི་མི་ཚང་མ་ད་ལྟ་ཏིས་ཅིག་སོ་སོ་ཏིས་ཨི་གོ་ཧའི་འགྲོ་ཡོད་ནའི་ད་ལྟ་བྷི་ལེ་སིང་དེ་ནང་ལ་ག་རེ་སླེབས་ཀྱི་འདུག་ལབ་ན་དཔེ་ཚང་མ་ཉམ་ཆུང་ཆུང་ལབ་ཀྱི་མ་རེད། ད་ང་ཚོ་དཔེ་ཉམ་ཆུང་ down to earth ལབ་ཀྱི་ར། ཉམ་ཆུང་མི་ཉམ་ཆུང་ལབ་ནའི་ག་འདྲས་ཨེག་ཛེག་ད་འགྲེལ་བཤད་རྒྱག་ཤེས་མ་སོང་། ད་གང་ལྟར་ད་ཉམ་ཆུང་ལབ་ཡ་འདི་ལ་ཅིག་སྡུག་ག་ཅིག་ཡ་ཚེ་ཅིག་ད་ཞེ་པོ་ཉམ་ཆུང་བྱེད་ཡ་མ་རེད། ཡང་མི་མགོ་ལ་ཀོ་གང་ཚ་གི་རེད་ལབ་ཡ་ཅིག་ཡ། ད་ཡིན་ནའི་ཁྱེད་རང་གི་སོ་རི། ཁྱེད་རང་གི་འདིའི་སྐབས་སུ་ཉམ་ཆུང་དེ་ཨེ་འདྲ་མ་རེད། ད་དང་པོ་ནས་རྒྱལ་སྒོ་ཞིག་མེད་ནས་ཉམ་ཆུང་དེ་འདི་སྟོན་གྱི་ཡོད་མ་རེད་ར། འདིའི་སྐབས་སུ་ང་ཚོ་ལ་བྷི་ལེ་སིང་ག་རེ་ཐོབ་ཀྱི་ཡོད་ལབ་ན་ཁྱེད་རང་ལ་ཞེ་པོ་ཁྱད་ཡོད་རེད། དཔལ་འབྱོར་ལོངས་སྤྱོད་ཞེ་པོ་ཁྱད་ཡོད་ཀྱི། ད་དཔེར་ན་འཛམ་གླིང་སྟེང་གི་མི་ལི་ནེ་རི་བི་ལི་ནེ་རི་ལབ་ཡ་འདི་ཡ། དེ་ཚོ་ཡི་ཉམ་ཆུང་ཆུང་ down to earth ཁྱེད་རང་ཅིག་དང་འོ་དེ་སྟོན་གྱི་ཡོད་རེད་ད་ར། ཨ་ནི་འོ་དེ་སྟོན་གྱི་ཡོད་རེད་ད། ད་འདི་ལ་གོ་གང་ལ་ཙ་ག་ལི་གི་མ་ར་སོ་ཞིག་འོ་དེ་འདྲ་སྟོན་གྱི་ཡོད་རེད། སྤྱིར་བཏང་གི་ནམ་རྒྱུན་གྱི་ཉམ་ཆུང་ང་ཚོ་ཁུངས་དེ་ཡ་དང་ཉམ་ཆུང་ཆུང་བྱས་འོ་དེ་སྟོན་གྱི་ཡོད་མ་རེད། དེའི་སྐབས་སུ་ཁྱེད་རང་ཀུ་ཡིན་རེད། ད་ཀུ་ཡིན་ལབ་དུས་ད། ག་རོ་ར་ད་ཞེ་པོ་མཐོན་པོ་མ་རེད། ཀུ་ཡིན་གྱི་ས་ཆ་ལ་ལི་ད་དུང་ཁྱེད་རང་ཉམ་ཆུང་ཆུང་དེ་ཡ་འོ་དེ་འདྲ་སྟོན་གྱི་ཡོད་ར། ད་ བྷི་ལེ་སིང་དེ་ག་རེ་ཡོད་རེད་ལབ་ན། སོ་སོ་ད་གང་ཅིའི་ཐོག་ནས་སློབ་སྦྱོང་ཤེས་མདོག་ལ་དཔེ་མཁས་དབང་དེ་འདྲའི་མཐོན་པོ་བྱས་འགྲོ་དང་། ཡང་ན་དཔལ་འབྱོར་ལོངས་སྤྱོད་ཀྱི་ཐོག་ནས་སོ་སོ་དཔེ་ཕྱུག་པོ་ད་རྒྱ་གར་ནང་ལ་ཨིན་ཌི་ཡ་ནང་ལ་ཡིན་ན་ཀ་རོར་པ་ཏི་ལབ་རེད། ཕྱི་ལོགས་དེ་ཡོད་ན་མི་ལི་ནེ་རི་འདུག་ཙི་ད་འོ་དེ་འདྲ་ཆགས་ན་ཡང་ད་དུང་གཤིས་ཀ་སྤྱོད་པ་འཁྱེར་སྟངས་དེ་དཔེ་མི་ཉམ་ཆུང་ཆུང་མེད། འོ་དེ་འདྲ་ཡིན་ར་བྷི་ལེ་སིང་ཚུར་ཡོང་གི་ཡོད་རེད་ར། བྷི་ལེ་སིང་གཉིས་པ་དེ་འོ་འདི་རེད། ཨ་ནི་ད་ལོ་རྒན་པ་དེ་ཚོ་ཡིན་ནའི་ར། ད་ལོ་རྒན་པ་དེ་ཚོ་ཡིན་ནའི་དཔེ་ད་ག་ལབ་རེད། ད་ཁོང་ཚོ་ད་རང་ཚོ་ད་ག་རེ་ལབ་ན་དཔེ་ད་ག་རོ་ཙམ་ད་ཉམས་མྱོང་མང་པོ་བསགས་ཚར་ཡིན་དུས་ག་འདྲ་ཡོད་རེད། ད་རང་བཞིན་གྱིས་ད་ག་ལབ་རེད། ཉམས་མྱོང་དཔེ་མང་པོ་བསགས་ཚར་ཚར་མང་པོ་ཅིག་མཐོང་ཚར་དུས་སོ་སོ་རང་བཞིན་གྱིས་མི་དཔེ་ཞི་བདེ་ལབ་ར། ཞི་བདེ། གཤིས་ཀ་དཔེ་འཇམ་པོ་ཞི་བདེ། མི་ལྷོད་ལྷོད་ཉམས་ལབ་ར། འོ་དེ་གའི་ཚང་མ་ར། འོ་དེ་འདྲ་ཚང་མ་སོ་སོ་ལ་སླེབས་ཐུབ་ཡ་གི་བྷི་ལེ་སིང་འདུག་ལབ་ནས་ཞུ་ཡ་ཡིན། ལོ་ཆེ་དེ་ཚོ་ཡིན་པ་ཡིན་ནའི། ཨོ་ཁེ། ཨ་ནི་ལོ་ཆུང་བ་ད་ང་རང་ཚོ་གི་ད་གཡས་གཡོན་གྱི་ལོ་ཚད་ཡོད་ར། ག་ལབ་རེད། 18་ནས་ཡར་བརྩིས་ནས་ད་40 45་བར་དུ་ལ་མི་དེ་ཚོ་ལ་ཨ་ནི་སོ་སོ་དཔེ་ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱེད་ཡ་འགྲོ་དང་། ཨ་ནི་ཤེས་ཡོན་དཔེ་ཤུགས་ཆེན་པོ་གེན་བྱེད་ཡ་འགྲོ་དང་། ཨ་ནི་ད་དུང་དང་འགྲོ་ཨར་ཉམ་ཆུང་དེ་ཨི་གོ་སླེབས་མ་བཅུག་ཡ་ཅིག་མེད་ད། ང་ཚོ་དཔེ་ཡག་པོ་ཡོད་རྒྱུ་ཆགས་དུས་ཨི་གོ་དེ་སླེབས་འགྲོ་དང་མཉམ་དུ་ང་རྒྱལ་ལ་དེ་སླེབས་འགྲོ། ད་འོ་དེ་མ་སླེབས་ཡ་ར། དཔེ་ཞི་བདེ་དང་འགྲོ་ཨར་འོ་དེ་འདྲ་དེ་ཐུག་ཡ་གི། ཁྱོད་རང་ཚོ་ལ་ར། ང་རང་ཚོ་ཚང་མ་ལ་བྷི་ལེ་སིང་གཉིས་པ་དེ་འོ་འདི་འདུག་ལབ་ཞུ་ཡ་ར། ཨ་ནི་ག་ལབ་རེད། གང་ལྟར་ད་ཕའི་ནན་ཤལ་དཔེ་ཡག་པོ་བྱ་ཡ་ཐོན་གྱི་འདུག་ར་ངའི་སེམས་པ་ལ། ཨ་ནི་ཡིན་ནའི་མི་ཉམ་ཆུང་ཆུང་ར། འོ་འགྲོ་ཅིག་ད་ང་ཞེ་པོ་ཁྱད་ཡོད་ལ་འབོར་ཤུགས་མེད་པ་བྱས་དཔེ་མི་ཉམ་ཆུང་ཆུང་འོ་དེ་འདྲ་དེ། ད་དཔེར་ན་གོང་ས་མཆོག་འགྲོ་ར། ད་ལྟ་ང་ཚོ་གི་བར་ཐ་ཌེ་སེ་ལེ་བྷི་རེ་ཤན་ག་རེ་བར་ཐ་ཌེ་སི་པེ་ཤལ་ཡིན་དུས་ད་གོང་ས་མཆོག་ག་འདྲ་ཞུ་གི་འདུག་ར། གོང་ས་མཆོག་ད་ག་ལབ་རེད། ད་ཞེ་པོ་ད་ང་ཚོ་གི་ད་ང་ཚོ་གི་ལེ་ཝེལ་ད་ཧའི་ལེ་ཝེལ་ར། ང་ཚོ་གི་ད་ཨེ་འདྲ་ཡ་ད་ཨེ་འདྲ་ད་ཡ་ཨེ་འདྲ་བྱེད་ཡ་ཡ་ལྟ་ས་ར། ད་ཡིན་ནའི་གོང་ས་མཆོག་ཞུ་སྟངས་ག་རེ་ཞིག་ཚང་མ་ལ་གི་མོ་ད་ཡོད་ར། ཞེ་མོ་ཞེན་ད་ང་ཞེ་ས་དཔེ་ཡག་པོ་ལི་ཐུབ་མི་འདུག་ར། ཞེ་མོ་ཞེན་ཚང་མ་ལ་དཔེ་ཨེ་འདྲ་ཨེ་འདྲ་ད་ཚུར་གུས་ཞབས་འགྲོ་དེ་འདྲ་ཡི་ཚུལ་སྟོན་གི་ད་འོ་དེ་འདྲ་འདུག་ད་ང་རང་ཚོ་ཚང་མ་ལ་བྷི་ལེ་སིང་ག་རེ་འདུག་ལབ་ན་འོ་འདི་ལི་ཐུབ་ཡ་གི་བྷི་ལེ་སིང་འདུག་ད། ཞེ་པོ་སོ་སོ་ཡོད་རྒྱུ་ཡག་པོ་ཆགས་ན་ཡང་ད་འདུག་ར། དྲང་འགྲོ་ཨར་དེ་ཐུབ་ཡ་འོ་འདི་ད་དེ་ལི་ཐུབ་ན་ཞེ་པོ་ར། སྤྱིར་བཏང་ནི་ང་ཚོ་རྒྱལ་སྒོ་ཅིག་མེད་ན་ཨེ་འདྲ་ཨེ་འདྲ་འདུག་བྱས་ད་སུ་ཡིན་ནའི་ད་ལས་ཅི་ཡ་ཡ་ཨ་ཉམ་ཆུང་ག་རེ་ཉམ་ཆུང་སྟེང་ལ་མི་ངན་དང་ལས་ཅི་ཡ་ཡ་ཚི་འོ་འགྲོ་ད་འོ་ཁ་ལབ་རེད། འོ་འདི་མ་ཡིན་པ་ཅིག་ཞེ་པོ་ཁྱད་ཡོད་ད་འདུག་དྲང་འགྲོ་ཨར་དེ་ཐུག་ཡ་འོ་འདི་གི་བྷི་ལེ་སིང་དེ་ར་ལི་དེ་ད་ངས་འགྲེལ་བཤད་ཡག་པོ་ད་ཁྱེད་རང་ཚོ་དཔེ་ཡག་པོ་མ་ཚུགས་ཡོད་པའི་རེ་བ་ཡོད་ར། ཁ་ཅིག་ལ་མང་པོ་དཔེ་འགྲོ་ཅིག་ཆགས་སོང་ར། ཨོ་ཁེ། བྷི་ལེ་སིང་གཉིས་པ་ད་བྷི་ལེ་སིང་དང་པོ་གཉིས་ཀ་དཔེ་ཨེག་སའིཊ་མེན་ཊི་ད་ཡག་པོ་འདུག་ཡ། དཔེ་ཡག་པོ་འདུག་དཔེ་ད་ག་ལབ་ར། མ་དར་ལི་ལབ་ར། དཔེ་བརྩེ་བ་ད་ལོ་ཆེ་ཡ་དེ་ཚོ་ཡིན་ནའི་སོ་སོ་གི་སྤུ་གུ་ད་སྤུ་གུ་གི་སྤུ་གུ་ཡོད་ར། ད་དེ་འདྲའི་ད་ག་རེ་ལབ་ར། ཚ་བོ་ཚ་མོ་དེ་ཚོ་ལ་ཡོད་ར། ད་དཔེ་བརྩེ་བ་ལས་འགྲོ་ན་སྙིང་རྗེ་བྱམས་པོ་བྱས་འགྲོ་དང་འོ་དེ་འདྲའི་མ་དར་ལི་གི་བརྩེ་བ་འགྲོ་ཅིག་དེ་འདྲའི་ཤུགས་ཆེན་པོ་ལས་ཐུབ་ཡ་ཅིག་ར། ཨ་ནི་ང་རང་ཚོ་ཡིན་ནའི་ད་ག་ལབ་ན་ད་ཕར་ཚུར་གཡས་གཡོན་གྱི་སོ་སོ་ཕ་མ་སོ་སོ་གི་གཡས་གཡོན་གྱི་ད་མི་རྒན་པ་དེ་ཚོ་ལ་དཔེ་གུས་ཞབས་བྱེད་ཡ་བརྩེ་བ་བྱེད་ཡ་འོ་དེ་འདྲའི་ཤུགས་ཆེན་པོ་ཐོན་གྱི་ཡོད་རེད་ད་ར། དེ་དམིགས་བསལ་ཡིན་ཕའི་ནན་ཤལ་གེན་ཤུགས་ཆེན་པོ་ཐོན་གྱི་ཡོད་རེད་ར། ད་གིན་གྱི་བྷི་ལེ་སིང་ལས་དོ། པེན་ཊི་ཀལ་སི་དེ་ལས་ཡོང་དུས་སྤྱིར་བཏང་ནས་ཕའི་ནན་ཤལ་དང་ཕྱིའི་ལག་ཤུ་རི་ར། ལག་ཤུ་རི་ཕྱིའི་དངོས་པོ་ཤུགས་ཆེན་པོ་གེན་བྱེད་ཡ་ཐོན་གྱི་ཡོད་རེད་ར། ཨོ་ཁེ། ཨ་ནི་ག་ལབ་རེད། ད་ང་ཚོ་གི་བྷི་ལེ་སིང་གསུམ་པ་དེ་རེད་ད་ར། ང་ཚོ་གི་བྷི་ལེ་སིང་གསུམ་པ་ཤ་ཕལ་ཅིག་བྱས་པ་ར། ད་ང་ཚོ་བྷི་ལེ་སིང་གཉིས་ད་དཔེ་སྙིང་རྗེ་མོ་ལས་ར། དཔེ་དགའ་བོ་བྱུང་སོང་ར། ད་ག་རང་མི་ལ་ཡི་རེད། ད་ག་རང་གོ་ར་མ་རེད། ང་ད་ག་གཉིས་པ་དེ་ཀུའིན་ཨོཕ་པེན་ཊི་ཀལ། སོ་སོ་ཀུའིན་རེད། ད་ད་དུང་ཌའུན་ཊུ་ཨརཐ་དེ་ཐུག་ཡོད་ར། ང་ཀུའིན་ང་རྒྱལ་མོ་ཡིན་ལ་རྫིག་པོ་མ་བཤད་པ་བྱས་ཌའུན་ཊུ་ཨརཐ་དེ་ད་དེ་འདྲའི་ཡག་པོ་ར་ར། ཨོ་ཁེ། ད་དཔེ་ཡག་པོ་མཐོང་སོང་། ད་ག་ལ་ཡིན་ལ་ན་བྷི་ལེ་སིང་གསུམ་པ་ང་རང་ཚོ་བ་ཆེ་ར། བྷི་ལེ་སིང་གསུམ་པ། པེན་ཊི་ཀལ། གོ་ནི་པེན་ཊི་ཀལ། Oh my god. ང་ཚོ་ཚང་མ་ཀ་རོར་པ་ཏི་ཆགས་ཡ་ད་100%་རེད་འདུག་ལབ་ཡ་ཅིག་ཡ། ཕྱི་རྒྱལ་དེ་བ་ཁག་ནས་ཤི་ལ་གཟིགས་མོ་གཟིགས་མཁན་དེ་ཚོ་ཡིན་ན་མི་ལི་ནེ་རི། རྒྱ་གར་ནང་ནས་ཡིན་ན་ནི་ཀ་རོར་པ་ཏི་100%་རེད་འདུག་ལབ་ཞུ་ཡ་དེ། ད་དེ་རིང་ག་ལབ་ད། ཚང་མ་ཡོད་ར། པེན་ཊི་ཀལ་རྐྱང་རྐྱང་ལས་ད་དེ་ཡ་པེན་ཊི་ཀལ་རེད་ད་ར། པེན་ཊི་ཀལ་ལབ་དུས་ངས་ད་གིན་ར་ཞུས་ས་ཕྱིའི་དངོས་པོ་ད་དཔལ་འབྱོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ལབ་ར། འོ་འདི་དངོས་པོ་ཤུགས་ཆེན་པོ་བརྩི་གི་མཐོང་གི་ཡོད་ར་དེ་གི། ཨོ་ཁེ། ད་ང་ཚོ་གི་བྷི་ལེ་སིང་དེ་ག་རེ་འདུག་ལབ་ན་དེའི་སྐབས་སུ་ར་ཁ་ཤས་ཅིག་ལ་ད་བྷི་ལེ་སིང་སྐོར་ར་སོ་སོ་ཕ་མ་སྤུན་མཆེད་ཀྱི་ཕ་མ་གི་རྒྱུད་པ་ཡོད་མཁན་དེ་སྐོར་སོ་སོ་ལ་རྒྱུ་ནོར་ཤུགས་ཆེན་པོ་སླེབས་ཡ་འགྲོ་དང་ར། སོ་སོ་ད་ས་ཆ་ཡོད་མཁན་ཁང་པ་ཡོད་མཁན་དེ་ཚོ་ཡིན་ན་ད་ངའི་ཁང་པ་དེ་སོ་སོ་སྤུ་གུ་ཁྱེད་རང་མིང་ལ་སྤྲད་ཀྱི་ཡིན་ལབ་ནས་ས་ཆ་དེ་འདྲས་ཅིག་ཡོད་ཁྱེད་རང་མིང་ལ་སྤྲད་ཀྱི་ཡིན་ལབ་ཡ་འགྲོ་དང་སྤུ་གུ་ལ་འོ་དེ་འདྲས་རག་ཡ་གི་སྟོན་གྱི་ཡོད་རེད། ཁ་ཤས་ཅིག་གི་ཆེད་དུ་བྷི་ལེ་སིང་འོ་དེ་འདྲས་རེད་ར། རྒྱུ་ནོར་གང་དང་ད་ཕ་མ་གི་བི་ཛི་ནེ་སི་ཡང་ཡིན་སྲིད་ཀྱི་རེད། བི་ཛི་ནེ་སི་པཱས་སྤྲད་ཁྱེད་རང་གི་ལེན་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ལོ་ཆུང་བ་དེ་ཚོ་གི་ཆེད་དུ་ཡིན་ན། ཨ་ནི་སྣ་ཁུག་ག་ད་ཡ། ཨོ་ཁེ། སོ་རི་ར། ཨ་ནི་ག་ལབ་རེད། ད་ལོ་ཆེ་ཡ་དེ་ཚོ་གི་ཆེད་དུ་ད་འདི་ནང་ལ་ལོ་ཆེན་པོ་གི་ཆེད་དུ་དཔེ་བྷི་ལེ་སིང་ཤུགས་ཆེན་པོ་ཅིག་ཡོད་རེད། ད་འདི་ག་རེ་བྷི་ལེ་སིང་རེད་ལབ་ན་ར། ཁྱེད་རང་ལྷོད་ལྷོད་བསྡད་བྱས་ཨ་ནི་ཁྱེད་རང་ལ་ད་ལྟ་གལ་སྲིད་སྤུ་གུ་བྱས་སྤུ་གུ་གི་སྤུ་གུ་ད་ཚ་བོ་ཚ་མོ་ད་ལོ་ཆེ་ཡ་དེ་ཚོ་ཡིན་ན་སོ་སོ་གི་ཚ་བོ་ཚ་མོ་དཔེ་ད་འདོད་པ་ཤུགས་ཆེན་པོ་ཅིག་ཡོད་ར། ང་རང་གི་ངོ་མ་པཱ་ལགས་དང་ཨ་མ་ལགས་ཡིན་ནའི་དམིགས་བསལ་ངའི་ཨ་མ་ལགས་ཀྱིས་ད་ང་ལ་ཚ་མོ་དགོས་འདུག་ཡོད་ར། ད་ཚ་བོ་ཚ་མོ་འགྲོ་དགོས་འདུག་འགྲོ་སྙིང་རྗེ་རེ་བ་ཤུགས་ཆེན་པོ་གྱེར། ད་སུ་ཡིན་ནའི་སུ་ག་ཅིག་ཡིན་རེད། ད་ག་འགྲོ་ནས་ད་ར་སྤུ་གུ་སོ་སོའི་སྤུ་གུ་ཆེན་པོ་ཆགས་ཚར་ན་ཚ་བོ་ཚ་མོ་དགོས་ལབ་ནས་ཤུགས་ཆེན་པོ་འདོད་པ་ཅིག་ཡོད། ད་གལ་སྲིད་ཁྱེད་རང་ཚོ་ལོ་ཆེ་བ་ཡིན་པ་བྱས། ཨ་ནི་ད་ལྟ་ངས་ལོ་ཆེ་བ་གི་སྐོར་ལ་དེ་ལ་མང་པོ་ཨིན་ཀུ་ལུཌ་བྱེད་དགོས། ཁ་ཅིག་ལ་རི་ཌིང་ནང་ལ་ཡག་པོ་དཔེ་དེ་རིང་ཡིན་ན་ཡག་པོ་དཔེ་སླེབས་ར། ཨ་ནི་སྤྱིར་བཏང་ནས་ད་གིན་ང་ལ་ཡང་ས་ཇེ་ཤན་ཅིག་རག་རེད། ད་ར་ཨ་ཅེ་ལགས་ཅིག་གིས། ཨ་ཅེ་ལགས་ཅིག་ཡིན་གྱི་རེད་ངའི་སེམས་པ་ལ། ས་ཇེ་ཤན་ཡང་ན་ཨ་མ་ལགས་ཅིག་ཡིན་ས་རེད། ས་ཇེ་ཤན་ག་རེ་འདུག་ལབ་ན། ཁྱེད་རང་གི་རི་ཌིང་ནང་ལ་ལོ་ཆུང་བ་དེ་ཚོ་ལ་རྐྱང་རྐྱང་འདུག་ལོ་ཆེ་ཡ་འདྲ་ལ་དམིགས་བསལ་གང་ཡང་མི་འདུག་ར། ཨ་ནི་ང་ཚོ་མཉམ་དུ་རི་ལེ་ཊི་བྱེད་ཐུབ་ཀྱི་མི་འདུག་ཁྱེད་རང་གིས་ཨིན་ཀུ་ལུཌ་བྱེད་ཀྱི་མི་འདུག་ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར་ར། འོ་འདི་འདྲ་འདྲ་བོ་ཅིག་མོ་རང་གིས་གསུང་གི་འདུག་ར། དེ་ཡིན་དུས་ད་ངས་ལོ་ཆེ་ཡ་ལ་གང་ཐུབ་ཐུབ་ད་འདི་སྒང་ལ་བྷི་ལེ་སིང་འདི་ད་ལོ་ཆེ་ཡ་ལ་ཡིན་པ་ར་ར། འོ་འདི་འདྲ་ངས་གང་ཐུབ་ཐུབ་ད་ལྟ་ཨིན་ཀུ་ལུཌ་བྱས་ཡོད་ར། ཨོ་ཁེ། ཨ་ནི་ད་དུང་ངས་རྗེས་མ་ཡང་ཡག་པོ་ད་གཞན་པ་པི་ལ་ནིང་མང་པོ་ཡོད་ཡ། ཨ་ནི་ཁྱེད་རང་ཚོ་ང་ལ་ཀོན་ཊི་ནིའུ་སབ་སི་ཀ་རའིབ་བྱས་ནས་ཀོན་ཊི་ནིའུ་དེ་སབ་པོར་ཊི་བྱེད་དེ་ར། ང་ག་རེ་རྗེས་མ་ཡང་པི་ལ་ནིང་དེ་འདྲ་མང་པོ་ཡོད་ཡང་ཁྱེད་རང་ཚོའི་ཆེད་དུ་ཡོད་ར། སྤྱིར་བཏང་ནས་ངས་ཅིག་ད་ལྟ་བི་ཝར་ཚང་མ་ད་ཤུགས་ཆེ་ཅིག་ཨེ་ནར་ཇི་ཤུགས་ཆེ་ཅིག་སུ་རེད་ལབ་ན་ཡང་དེ་ཚོ་རེད་འདུག་ར། དེ་ཡིན་དུས་ང་ལ་ཨེ་ནར་ཇི་ཤུགས་ཆེ་ཡ་ད་རི་ཌིང་ངེད་ཀྱི་རི་ཌིང་དེ་ཁྱེད་རང་ཚོ་གི་ཨེ་ནར་ཇི་ནས་བྱས་ནས་རི་ཌིང་བྱེད་ཀྱི་ཡོད་རེད་ད་ར། ཁྱེད་རང་ཚོ་གི་ཨེ་ནར་ཇི་ག་རེ་ག་རེ་འདུག་འདི་ལ་དཔག་པའི་ག་རེ་ག་རེ་བྱུང་གི་འདུག་ཨ་འདྲ་རི་ཌིང་བྱེད་ཀྱི་ཡོད་རེད། ཡ་ཅིག་རི་ཌིང་ནང་མང་ཆེ་ཨེ་ནར་ཇེ་ཊིག་རྐྱང་རྐྱང་སླེབས་རེད་ཡ། ཨ་ནི་དེ་ཡིན་དུས་འོ་འདི་ག་རེ་ལབ་ན་ཡ་ཅིག་བི་ཝར་ཤུགས་ཆེ་ཤོས་ད་ཚ་ཇེ་ནེ་རལ་རི་ཌིང་ཡིན་དུས་ཚང་མ་ལ་སླེབས་ཐུབ་ཡ་ཁག་པོ་རེད། དཔེར་ན་སློབ་ཕྲུག་ཕྲུག་དང་ལོ་རྒན་པ་དེ་ཚོ་སླེབས་ཐུབ་ཡ་དེ་ཁག་པོ་ཆགས་ཀྱི་འདུག་ག་ཅག་ཡ་ཅིག་ད་ག་རེ་ད་ལྟ་ཡ་ཅིག་ད་ལྟ་བི་ཝར་དེ་ཚོ་ཡིན་ན་བརྒྱ་ཆ་15་15་འདྲ་བོ་ཅིག་ར། བརྒྱ་ཆ་15་སློབ་ཕྲུག་ལོ་ཆུང་ཆུང་བྱས། བརྒྱ་ཆ་15་ཨ་ནི་ལོ་ཆེན་པོ་ག་ལབ་རེད། ལོ་ཆེན་པོ་ལབ་ནས་ད་50+60 65+ཡང་འདུག་ར། འོ་དེ་འདྲ་སླེབས་འགྲོ་གི་འདུག་ར། ཡིན་ནའི་ད་བརྒྱ་ཆ་70་འདྲ་བོ་ཅིག་ཡང་ཡིན་དུས་ད་ཨེ་ནར་ཇི་ཤུགས་ཆེ་ཤོས་སུ་བ་ཅིག་འདུག་ད་འོ་དེ་ལ་ག་རེ་ཤུགས་ཆེན་པོ་སླེབས་འགྲོ་གི་ད་འདི་རི་ཌིང་འདི། ཨ་ནི་འོ་དེ་འདི་ཨ་ནི་ངས་དེ་ཅིག་ཨིན་ཁོང་ཚོ་ལ་དེ་ཨེགས་ཀུ་ལུཌ་འདྲ་བོ་ཕིལ་བྱས་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་ལ་ངས་ཨེགས་ཀུ་ལུཌ་འདྲ་བོ་དམིགས་བསལ་བྱེད་ཀྱི་ཡོད་མ་རེད། རི་ཌིང་གི་ཤུགས་ཆེ་ལོས་ཨེ་ནར་ཇི་ཤུགས་ཆེ་ལོས་ཀྱི་བྱས་ནས་སླེབས་ཀྱི་ཡོད་ར། ཨ་ནི་དེ་ཡིན་དུས་ནི་ད་ཁྱེད་རང་ཚོ་ཨེ་འདྲ་དགོངས་དག་ལ་ཞུ་ཡ་ར། ཡིན་ནའི་ད་ཁྱེད་རང་ཚོ་ལོ་ཆེ་ཡ་འདྲ་བོ་དང་ཨ་ནི་ལོ་ཆུང་ཆུང་སྤུ་གུ་ད་སློབ་ཕྲུག་སྤུ་གུ་ལོ་ཆུང་ཆུང་ཡིན་ད་ཨ་ནི་ཡང་ན་60 50+དེ་འདྲ་དེ་ལོ་ཆེ་ཡ་ཡིན་ངས་ཚང་མ་ལ་ཨ་ནི་ག་ལབ་རེད། ཨ་ནི་ངས་ཨེགས་ཀུ་ལུཌ་བྱས་པ་ཡིན་དེ་མ་རེད། དགོངས་དག་ལ་ཞུ་ཡ་ར། ཨ་ནི་ཚང་མ་ལ་མཉམ་དུ་གང་ཐུབ་ཐུབ་ཨིན་ཀུ་ལུཌ་བྱེད་རྩིས་རྒྱག་གི་ཡིན། ཨ་ནི་རྗེས་མ་ཡང་ང་པི་ལ་ནིང་མང་པོ་ཡོད་ལ་ཞུ་ཡ། ཨོ་ཁེ། ཨ་ནི་ད་ཡང་མང་པོ་འགྲོ་ཆགས་སི་ར། ཨོ་ཁེ། དགོངས་དག་ད་དེ་ཡིན་ད་ང་ཚོ་བྷི་ལེ་སིང་གསུམ་པ། བྷི་ལེ་སིང་གསུམ་པ་འདི་ལ་ང་ཚོ་ལ་ཡང་པེན་ཊི་ཀལ། ཨོ་ཁེ། ད་དེ་འདི་ད་Ten of Pentacles ཡིན་ད་ང་ཚོ་ལ་ཡོད་ཤིག་ཨ་ནི་ཁ་ཤས་ཅིག་ད་སོ་སོ་ག་རེ་འདུག་ལབ་ན་སོ་སོ་གི་ད་ཚ་བོ་ཚ་མོ་ལ་ར་དཔེ་ད་སོ་སོའི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཚ་བོ་ཚ་མོ་གི་གུཌ་ནིའུ་སི་འདུག་ད་ཁྱེད་རང་ཚོ་ལ་ར། ད་this time ཁྱེད་རང་གི་ད་བུ་ཡིན་ནའི་རེད་བུ་མོ་ཡིན་ནའི་འོ་འདི་གི་ད་སྤུ་གུ་འཁོར་ཤག་སྤུ་གུ་ད་སྤུ་གུ་འདུག་ལབ་ཡ་ཅག་ཚ་བོ་འདུག་ཁྱེད་རང་ཡང་ན་ཚ་མོ་འདུག་ཨེ་འདྲ་འགྲོ་ཡ་གུཌ་ནིའུ་སི། ཡང་ཁ་ཤས་ཅིག་གི་ཆེད་དུ་ཚ་བོ་ཚ་མོ་ཡོད་པ་བྱས་ནས་ཐག་རིང་པོ་བྱས་ཞེ་དྲག་ཐུག་ཐུབ་ཀྱི་མེད་པ་ཡིན་ན་འོ་འདི་ཐུག་ཡ་གི་བྷི་ལེ་སིང་འདུག་ཁྱེད་རང་ཚོ་ལ་ར། མགྱོགས་པོ་ཐུག་ཐུབ་ཡ་གི་བྷི་ལེ་སིང་འདུག་ད་ར་ལོ་ཆེ་ཡ་ཡིན་པ་བྱས། ད་འདི་ལོ་ཆེ་ཡ་གི་ཆེད་དུ་ཞུ་གི་ཡོད་ར། ད་ལོ་ཆེ་ཡ་ད་50+ད་ཁྱེད་རང་ཚོ་ག་ཚོད་ཡིན་ནའི་ད་འགྲིག་རེད། 50+60 60+65+ར་ག་རེ་ཡིན་ནའི་ཁྱེད་རང་ཚོ་ལ་འོ་འདི་འདྲ་གི་བྷི་ལེ་སིང་ཡང་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཚ་བོ་ཚ་མོ་ལ་དཔེ་ག་ལ་བར་སྐད་ཆ་ཡག་པོ་བཤད་ཅིག་ཁོང་ཚོ་ལ་ཅིག་ལབ་ཡ་འགྲོ་དང་ཨ་ནི་ཚ་བོ་ཚ་མོ་དེ་ཚོ་ནས་སྙིང་རྗེ་ལོ་ཆུང་ཆུང་འགྲོ་ར། ད་དཔེ་དགའ་བོ་བྱས་འགྲོ་དང་སྤོ་བོ་རྨོ་མོ་ལ་དཔེ་དགའ་བོ་བྱས་དང་འོ་འདི་འདྲའི་བྷི་ལེ་སིང་འདུག་ར་ཁྱེད་རང་ཚོ་ལ། གལ་སྲིད་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་སྤུ་གུ་གི་ཕ་མ་ལ་ད་ཁྱི་འདུག་དང་ཨེ་འདྲའི་ག་ལ་བ་རེ་ཞི་མི་འདྲ་བ་དང་ཨེ་འདྲའི་པེཊ་སྙིང་རྗེ་མོ་ཨེ་འདྲ་གིཕ་བྱས་ཅི་མེད། སོ་སོ་པཱ་ལགས་ཨ་མ་ལགས་ལོ་ཆེན་པོ་ཡིན་ན་ཨ་ནི་ཡང་ཁོང་ཚོ་ད་ད་ལྟ་ཏིས་རི་ཊ་ཡར་མེན་ཊི་ཨ་ནི་ཨེ་འདྲའི་དུས་འདི་ཨེ་འདྲ་ཡིན་པ་ཡིན་ན་ཡང་པེཊ་སོ་སོ་སྤུ་གུ་འདུག་ཚ་བོ་ཚ་མོ་གི་གུཌ་ནིའུ་སི་སྤྲད་མ་ཐུབ་ནས་པེཊ་སྙིང་རྗེ་མོ་ཁྱི་སྙིང་རྗེ་མོ་ཨེ་འདྲ་ཞི་མི་སྙིང་རྗེ་མོ་ཨེ་འདྲ་གིཕ་ར་སྤྲད་འགྲོ་དང་ལོ་ཆེ་དེ་ཚོ་མཉམ་དུ་ཡང་ཞི་མི་ཁྱི་དེ་འདྲ་ཡོད་ནས་དཔེ་སེམས་པ་ལྷོད་ལྷོད་ཆགས་ཀྱི་རེད་ལབ་ཡ་ཅོ། འདི་ད་ཡང་སའིན་ཊི་ཕིག་རེད་ད་ར། ཨ་ནི་སའིན་ཊི་ཕིག་རི་སར་ཆི་གི་འདྲ་ཞིག་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ད་འདི་ནང་ལ་སྤྲད་ཀྱི་ཅན་སེས་ར་གིཕ་ཊི་དེ་འདྲ་སྤྲད་ཀྱི་ཅན་སེས་སྟོན་གྱི་ཡོད་ད་ར། དེ་གི་སོ་སོ་ཕ་མ་ཨེ་འདྲ་སོ་སོ་ཕ་མ་སྤོ་བོ་རྨོ་མོ་ཨེ་འདྲ་གི་ཆེད་དུ་ཡོད་ར། ད་ཡང་ཁོང་ཚོ་གི་འཇམ་པོ་བྱས་ཧེན་ཌལ་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ཕ་ཨེ་འདྲ་ངན་པ་སྤྲད་མཚོན་གྱི་ཡོད་རེད། ཨ་ནི་ལོ་ཆུང་བ་དེ་ཚོ་ཡིན་ན་ངས་ཞུས་ས་ད་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ནི་ག་ལབ་རེད། པྲོ་མོ་ཤན་འགྲོ་ད་དེ་འདྲ་སྒུག་ཡོད་ནས་དེ། པྲོ་མོ་ཤན་རག་ན་དེ་ཕའི་ནན་ཤལ་འདི་གི་ཚང་མ་རག་གི་རེད་བ། ད་པྲོ་མོ་ཤན་རག་ཡ་བརྒྱ་ཆ་100་འགྲོ་བའི་མཚོན་གྱི་ཡོད་རེད་ད་ཁྱེད་རང་ཚོ་ལ་ར། ཨ་ནི་ཁྱེད་རང་ཚོ་གི་བི་ཛི་ནེས་འགྲོ་བྱེད་ཀྱི་ཡོད་ནས་བི་ཛི་ནེས་ལ་པྲོ་ཕིཊ་དཔེ་ཤུགས་ཆེན་པོ་ཡི་བྷི་ལེ་སིང་ འདུག་ད་ཁྱེད་རང་ཚོ་ལ་ར་བི་ཛི་ནེ་སི་ཨའི་ཌི་ཡ་འདྲ་བོ་ཡོད་ན་ཁྱེད་རང་ཚོ་ཨེ་པི་ལའི་བྱེད། ཡང་ན་ཁྱེད་རང་ཚོ་བི་ཛི་ནེ་སི་ར་ནིང་བྱེད་རྒྱུ་ཡོད་ན་ཁྱེད་རང་ཚོ་ལ་དཔེ་པོ་རོ་ཕིཊ་ཤུགས་ཆེན་པོ་སླེབས་ཡ་གི་དེ། དེ་མཚོན་དུས་ཁྱེད་རང་ཚོ་ག་ལ་བྷི་ལེ་སིང་ག་རེ་རེད་ལབ་ན་ཕའི་ནན་ཤལ་བྷི་ལེ་སིང་ཤུགས་ཆེན་པོ་ཡོད་རེད། ཨ་ནི་ནས་ཕེ་མི་ལི་གི་གེཊ་ཊུ་གེ་དར་ར། ཁྱེད་རང་ཚོ་ཕེ་མི་ལི་མཉམ་དུ་དུས་ཚོད་ཞེ་དྲག་སྐྱེལ་ཐུབ་ཀྱི་མི་འདུག་བསམ། ཁ་ཤས་ཀྱིས་ཨེ་འདྲ་བསམ་གྱི་ཡོད། སྤུ་གུ་ཐག་རིང་པོ་དེ། ཁྱོ་ག་སྐྱེ་དམན་ཐག་རིང་པོ་དེ། ཡང་ན་ཁྱོ་ག་སྐྱེ་དམན་མཉམ་དུ་བསྡད་ཀྱི་ཡོད་ནའི་སྤུ་གུ་ཐག་རིང་པོ། ཡང་ན་སོ་སོ་གི་ཚ་བོ་ཚ་མོ་མཉམ་ཐག་རིང་པོ་དེ་བསྡད་མཁན་ཡོད་པ་ཡིན་ནའི། ད་ཁྱེད་རང་ཚོ་ལ་དཔེ་གེཊ་ཊུ་གེ་དར་སྐྱིད་པོ་བྱུང་། མཉམ་དུ་དེ་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་དེ་འདྲ་བསྡད་ཡ་གི་བྷི་ལེ་སིང་ཡང་ཁྱེད་རང་ཕྱོགས་ལ་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཀེ། ད་ཆུང་བ་དེ་ཚོ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཀ་རོར་པ་ཏི་རེད། ཕྱི་རྒྱལ་ཁག་ནས་གཟིགས་མོ་གཟིགས་མཁན་དེ་ཚོའི་ཆེད་དུ་མི་ལི་ནེ་རི་རེད། ཨོ་ཀེ། བྷི་ལེ་སིང་དེ་འདྲས་འདུག་ད་ར། དངོས་གནས་ད་ཧང་སང་ཡ་གི་བྷི་ལེ་སིང་ག་རེ་འདུག་ཕའི་ནན་ཤལ་རེད་འདུག་ད། ད་དེ། ཕྱིའི་དངོས་པོ་ལག་ཤུ་རི་ལའིཕ་ལབ་ཀྱི་ར། དཔེ་ད་ཁྱེད་རང་ཁང་པ་དགོས་འདུག་བསམ་ན་ཁང་པ་རག་ཁང་པ་རག་ཡ་འདུག་ཁང་པ་རག་ཡ་ཆེད་དུ་ད་ར། ཕའི་ནན་ཤལ་ཡག་པོ་ཡོད་ན་ཁང་པ་ཨ་རམ་སེ་ཉོ་ཐུབ་ར། འོ་དེ་འདྲའི་ཁང་པ་ས་ཆ་དེ་འདྲའི་ཅིག་ལ་དགོས་འདུག་བསམ། དེ་འདྲའི་ཁྱེད་རང་གིས་མེ་ནི་ཕེ་སི་ཊིང་བྱེད་ཀྱི་ཡོད་ནའི་ཁྱེད་རང་གིས་འགྲུབ་ཡ་ཅན་སི་འདུག་ར། ཨ་ནི་ཁ་ཤས་ལ་ས་ཆ་རག་ཡ་འདུག་ད་ཁང་པ་རག་ཡ་འདུག་ད་རག་ཡ་ཉོ་ཡ་ག་རེ་ཡིན་ནའི། ཁ་ཤས་ཡང་ཕ་མ་སྤུན་ཀྱག་ཡོད་ངོས་ནས་རག་ཡ་འདུག་ཁ་ཤས་སོ་སོ་འགྲོ་སོང་བཏང་ནས་ཉོ་གི་བསམ་དེ་ཡོད་ནའི་ཉོ་ཐུབ་ཡ་འདུག་ད་ཁ་ཤས་ལོན་འདུག་ལེན་གྱི་བསམ་ནས་ཨེ་པུ་རུབ་ཆགས་ཡ་འདུག་ད། ད་ཕའི་ནན་ཤལ་གྱི་ད་ཐོག་ལ་ད་ག་ལབ་དགོས་རེད་ད། བྷི་ལེ་སིང་ཡག་པོ་རེད་ད་ར། དཔེ་ད་སོ་སོ་ཁང་པ་དང་དེ་འདྲའི་འདི་གི་ཡག་པོ་མཚོན་གྱི་ཡོད་རེད་ད། སོ་སོ་ཁང་པ་ཉོ་ཡ་ས་ཆ་ཉོ་ཡ། ཡང་ན་སོ་སོ་ལ་སྤུན་ཀྱག་དང་ནང་མི་ཨེ་འདྲ་བརྒྱུད་ནས་ཁང་པ་རག་ཡ་ཨེ་འདྲ་འདུག་ས་ཆ་རག་ཡ་འདུག་ད། ཨ་ནི་ཁ་ཤས་ཡང་ག་ལབ་དགོས་རེད། ལོན་ཨེ་འདྲ་ཤུགས་ཆེན་པོ་ང་བི་ཛི་ནེ་སི་ར་ནིང་བྱེད་ཀྱི་ཡིན་ལོན་དགོས་འདུག་ཡང་གཅིག་བྱེད་ཀྱི་ཡིན་ལོན་དགོས་འདུག་པེ་ཤ་དགོས་འདུག་བསམ་གྱི་ཡོད་ན་པེ་ཤ་ཐོན་ཆེན་པོ་རོགས་པ་བྱེད་མཁན་རག་ཡ། འོ་དེ་འདྲའི་གི་བྷི་ལེ་སིང་སྟོན་གྱི་ཡོད་ར་དེ། ཨ་ནི་སློབ་ཕྲུག་དེ་གས་ལས་དེ། རྔན་པ་པེ་ཤ་རག་གི་འདུག་ལབ་ཡ་ཅག་ཁྱེད་རང་ཚོ། སྤུན་ཀྱག་ད་ག་ཡིན་ནི་ད་ཡེ་ཡེ་ལབ་ཡ་དེ་ཚོ་ལ་མགྱོགས་པོ་འབྲེལ་བ་བྱེད། ཁྱེད་རང་ཚོ་ལ་པེ་ཤ་དཔེ་ཐོན་ཤུགས་ཆེན་པོ་ཅིག་རག་གི་འདུག་ལབ་ནས། ད་ང་རང་ཚོ་ད་སློབ་ཕྲུག་ཡིན་པའི་སྐབས་སུ་སློབ་སྦྱོང་བྱེད་དུས་ད་མེན་ང་ཚོ་ལ་དཀའ་ངལ་དེ་ག་རེ་འཕྲད་ཀྱི་ལབ་ན། སོ་སོ་རྐང་པ་ལ་མ་ལངས་བར་དུ་ལ་ཨ་ནི་པེ་ཤ་ལབ་ཡ་དེ་དཀའ་ངལ་འཕྲད་ཀྱི་འདུག་ར། འོ་དེ་འདྲ་ནི་ཁྱེད་རང་ཚོ་ལ་པེ་ཤ་ཡག་པོ་རག་གི་འདུག་སེམས་ཁྲལ་དགོས་མི་འདུག་ཡག་ཐག་ཆོད་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ག་ལབ་རེད། སློབ་ཕྲུག་དེ་ཚོ་ལ་ནི་ད་དེ་རིང་ནས་ཕན་ཆད་འགྲོ་སོང་ངས་བཏང་དགོས། ཁྱེད་རང་སེམས་ཁྲལ་མ་བྱེད་ཨ་ལབ་མཁན་དེ་འདྲའི་རག་མ་སྲིད་པ་མ་རེད་ད། ར་སོ་སོ་པེ་ཤ་དཀའ་ངལ་ཡོད་ན། ཨ་ནི་ཁྱེད་རང་ཚོ་ལ་སློབ་ཕྲུག་འགྲོ་ཡིན་ན་དེ་བསླབ་མཁན་ནི་རག་གི་འདུག་ར། ད་ལོ་ང་ཚོ་གི་ཆེད་དུ་ད་སྤྱིར་བཏང་ནས་ང་ཚོ་གི་ཆེད་དུ་ར་ཕའི་ནན་ཤལ་དཔེ་ཡག་པོ་སྟོན་གྱི་འདུག་ར། སོ་སོ་གི་དཔེ་སི་ཀིལ་དེ་ཡར་རྒྱས་ཡག་པོ་བཏང་ར། ད་ངེད་ཀྱི་ཇེ་ནེ་རལ་ར། ང་རང་ཚོ་ནོར་མལ་ད་ག་ལབ་རེད། གི་ཆེད་དུ་ག་རེ་འདུག་ལབ་ན། སྤྱིར་བཏང་ནས་ང་ཚོ་ཤུགས་ཆེ་ཅིག་ད་ག་རེ་ཡོད་རེད། ཡང་ཇེ་ནེ་རེ་ཤན་ཡོད་དུས་ནི་ག་རེ་འདུག་ཁྱེད་རང་ཚོ་གི་སི་ཀིལ་དཔེ་ཡར་རྒྱས་བཏང་ཡ། ཨ་ནི་དཔེ་སོ་སོ་འགན་ཤུགས་ཆེན་པོ་ད་སི་ཀིལ་ཡར་རྒྱས་བཏང་དཔེ་ཡག་པོ་ཆགས་པ་ཡིན་ནའི། ད་སེམས་པ་ཡང་དཔེ་སིམ་པི་ལི་སི་ཊི་ཌའུན་ཊུ་ཨར་ཐི་ལབ་ཀྱི་ར། འོ་དེ་འདྲ་དེ་ཡ་གི་བྷི་ལེ་སིང་འདུག་ར། ཨ་ནི་སེ་ལེ་བྷི་རེ་ཤན་ད་ཐོན་གྱི་ཡོད་རེད་དེ། སེ་ལེ་བྷི་རེ་ཤན་རེད་ར། ཨ་ནི་དེ་སེ་ལེ་བྷི་རེ་ཤན་གྱི་ཀར་ཅིག་རེད་ད། ཨ་ནི་སེ་ལེ་བྷི་རེ་ཤན་ཨ་ནི་རྗེས་མ་དཔེ་ཡག་པོ་ད་ལེ་གེ་སི་བཟོ་ཐུབ་ཡ་རྗེས་མ་སོ་སོ་གི་ཕའི་ནན་ཤལ་ཨེ་འདྲ་ཡག་པོ་བཟོ་རོགས་ཀྱི། སོ་སོ་གི་སྤུ་གུ་གི་སྤུ་གུ་ཡན་ཆད་ཚང་མ་ལ་འགྲོ་སོང་བཏང་ཐུབ་ཡ་འདུག་ད་ར། འོ་དེ་འདྲས་སྟོན་གྱི་ཡོད་རེད། ཨ་ནི་ཁྱེད་ད་ལོ་ཏིས་ཆེན་པོ་ད་རྒན་ལགས་དེ་ཚོ་ད་ལོ་ཏིས་ཆེན་པོ་ད་50པ་ལ་སི་དེ་འདྲས་ད་འདི་ལས་གང་ལ་ཡིན་ངེས་60པ་ལ་སི་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ཡང་སྙིང་རྗེ་ཁ་ཤས་ཅིག་ལ་ད་ཡང་ཕའི་ནན་ཤལ་དཀའ་ལས་མེད་པ་ག་ལབ་རེད། དཀའ་ངལ་འཕྲད་མ་སྲིད་པ་མ་ར་ར། འོ་འདི་གས་ལ་ཨ་ནི་ཡང་སེམས་ཁྲལ་མི་འདུག་ཡང་སོ་སོ་གི་སྤུ་གུ་གི་ངོས་ནས་ཡིན་ནའི་རེད། ཡང་སོ་སོ་གི་ད་སྤུན་ཀྱག་གི་ངོས་ནས་ཡིན་ནའི་རེད། འོ་འདི་འདྲས་ཀྱི་ཕའི་ནན་ཤལ་རོགས་པ་བྱེད་མཁན་འདུག་ར། སོ་སོ་ན་དཀའ་ངལ་འདྲ་བོ་འཕྲད་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཕའི་ནན་ཤལ་རོགས་པ་ཡག་པོ་བྱེད་མཁན་འདུག་སེམས་ཁྲལ་མི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ཕའི་ནན་ཤལ་ཡག་པོ་ཡོད་མཁན་ཡིན་ན་ད་ཨ་ནི་ཕར་ཚུར་སོ་སོ་སྤུན་ཀྱག་སྤུ་གུ་དང་དེ་འདྲས་ལ་འགྲོ་སོང་ཏིས་ཏིས་བཏང་ཐུབ་ཡ་ཐུབ་ད། ཨ་ནི་སྙིང་རྗེ་སྤུ་གུ་ད་ག་ལབ་རེད། སྤུ་གུ་དེ་ཚོ་མཉམ་དུ་ཐུག་ཡ་གི་གོ་སྐབས་མེད། ད་དེ་ལ་འཛོམས་འཛོམས་ཤུགས་ཆེན་པོ་སྟོན་གྱི་ཡོད་ར། ང་ཚོ་ལ་བྷི་ལེ་སིང་ག་རེ་འཛོམས་འཛོམས་དཔེ་ཕར་ཚུར་འཛོམས་སྐྱིད་སྐྱིད་བཏང་ཡ། ད་སྤུ་གུ་ཕ་མ་ད་སོ་སོ་སྙིང་ཉེ་བོ་ཚང་མ་མཉམ་དུ་འཛོམས་འཛོམས་སྐྱིད་སྐྱིད་བཏང་ཡ་ཤུགས་ཆེན་པོ་སྟོན་གྱི་ཡོད་ར། སོ་སོ་སྤུ་གུ་ཚ་བོ་ཚ་མོ་དེ་འདྲའི་མཉམ་དུ། ཡང་ན་དེ་འདྲའི་མེད་མཁན་ཡིན་ན་གུཌ་ནིའུ་སི་ར། ལོ་ཆེ་དེ་ཚོ་ཆེད་དུ་ཞུ་གི་ཡོད་ད་ར། ཨ་ནི་གུཌ་ནིའུ་སི། ཨ་ནི་ཡང་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་ག་རེ་ལབ་ན། སོ་སོ་དེ་ཚོ་མཉམ་དུ་ཐུག་ནས་སྐྱིད་སྐྱིད་བཏང་ཡ་ར། ཚང་མ་མཉམ་དུ་འཛོམས་ཚ་སོབ་སོབ་འགྲོ་ཡ་ཅིག་མེད་པས་སྐྱིད་པོ་ཚ་སོབ་སོབ་འགྲོ་ཡ། འོ་དེ་འདྲ་སེ་ལེ་བྷི་རེ་ཤན་ར། ཐུག་སྐྱིད་སྐྱིད་བཏང་ཡ་དེ་འདྲས་སྟོན་གྱི་ཡོད་རེད་དེ་ར། ཨོ་ཁེ། ད་ངས་ག་ཆི་ད། སྤྱིར་བཏང་ནས་ང་རང་ཡིན་ན་ང་རང་ལ་དེ་རིང་ང་རང་ཚོ་ཚང་མ་ལ་བྷི་ལེ་སིང་ག་རེ་འདུག་ལབ་ནས་འོ་དེ་རིང་ང་རང་ཡིན་ན་དཔེ་དགའ་བོ་བྱུང་སོང་ར། དེ་འདྲས་ཡག་པོ་ར་མ་རེད་ར། ཁྱེད་རང་ཚོ་ཡིན་ན་ག་འདྲ་ག་འདྲ་ཕིལ་བྱས་སོང་། དངོས་གནས་བྷི་ལེ་སིང་ཡག་པོ་འདུག་ཡ། ཁྱེད་རང་ཚོ་ཡང་བྷི་ལེ་སིང་གཞན་པ་ཨེ་འདྲས་བསམ་བློ་བཏང་ཐེ་ཡོད། ཨ་ནི་ཡང་ན་འདི་གི་རང་དཔེ་ཡག་པོ་མཐོང་སོང་ཡ། ཚང་མ་ག་རེ་འདུག་ཚང་མ་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ང་ཨེ་འདྲས་ག་ལབ་རེད། ཀོ་མེན་ཊི་ཀློག་འོ་འདི་འདྲ་བྱས་དཔེ་སྐྱིད་པོ་འདུག་ར། ཨ་ནི་ཨོ་ཁེ། ཨ་ནི་དེ་རིང་གི་ང་ཚོ་གི་བྷི་ལེ་སིང་སི་དེ་གས་ད་དཔེ་ཡག་པོ་འདུག་ར། དངོས་གནས་ཧང་སང་ཡ་བྷི་ལེ་སིང་སི་ཡག་པོ་ཡག་པོ་འདུག་ར། ཨ་ནི་ད་ག་ལབ་རེད། དཔེ་དགའ་བོ་འདྲ་བྱུང་སོང་། ཨ་ནི་ད་ཉི་མ་ད་ར་ང་ཚོ་ད་ ཏ་རིག་6་ར་ང་ཚོ་གི་ཚང་མ་གི་སེ་ལེ་བྷི་རེ་ཤན་དཔེ་སྐྱིད་པོ་ར་བཏང་ཐུབ་ཡ་གི་ཚང་མ་གི་དཔེ་དགའ་དགའ་སྤྲོ་སྤྲོ་སེ་ལེ་བྷི་རེ་ཤན་དཔེ་སྐྱིད་པོ་བཏང་བ་མ་ཚད་ཨ་ནི་གོང་ས་མཆོག་གི་ཆེད་དུ་སྨོན་ལམ་ཚང་མ་གི་ར་དཔེ་ག་ལབ་དགོས་རེད། སྨོན་ལམ་ཤུགས་ཆེན་པོ་རྒྱག་ཐུབ་ཡ་འདྲ་བོ་དང་སྐུ་ཚེ་རིང་པོ་བཞུགས་ཡ་ཆེད་དུ་སྨོན་ལམ་ཤུགས་ཆེན་པོ་རྒྱག་ཐུབ་ཡ་འདྲ་བོ་དང་དམིགས་བསལ་གྱི་གོང་ས་མཆོག་གིས་ག་རེ་གསུང་གི་འདུག་ར་ཕོ་ལོ་བྱེད་ཐུབ་ཡ་ག་རེ་གསུང་གི་འདུག་མེན་དེ་སེམས་པ་དེ་རེད། སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་འོ་དེ་ནི་ཤུགས་ཆེན་པོ་གསུང་གི་འདུག་གོང་ས་མཆོག་གིས། འོ་དེ་ང་ཚོ་ཚང་མ་གིས་གང་ཐུབ་ཐུབ་ད་ག་ལབ་དགོས་རེད། ཕོ་ལོ་བྱེད་ཡ་དེ་ར་གང་ཐུབ་ཐུབ་སེམས་པ་བཟང་པོ་བྱེད་ཡ། གང་ཐུབ་ཐུབ་མི་ལ་ག་ལབ་དགོས་རེད། རོགས་པ་བྱེད་ཡ། ཕར་ཚུར་རོགས་པ་བྱེད་ཡ་འདྲ་བོ་དང་གང་ཐུབ་ཐུབ་ཀྱིས་ཕར་ཚུར་བསམ་ཤེས་བྱེད་ཡ་ར། འོ་དེ་འདྲ་འདྲ་བོ་ད་ང་རང་ཚང་མ་གིས་ད་ཧ་རོ་པ་རོ་ལབ་ར། ད་ཚང་མ་གིས་ཧ་རོ་པ་རོ་བྱས་ནས་ར་ད་སེམས་པ་བཟང་པོ་བྱེད་ཡ་དང་ཕར་ཚུར་རོགས་པ་བྱེད་ཡ་དང་གཅིག་གཅིག་ལ་ར། འོ་དེ་གཞན་ཕན་ཤུགས་ཆེན་པོ་བསམ་བློ་བཏང་ཡ། བསམ་ཤེས་ཤུགས་ཆེན་པོ་འཁྱེར་ཐུབ་ཡ། འོ་དེ་འདྲ་བྱུང་ཡ་གི་ཨ་ནི་ང་རང་ཡང་སྨོན་ལམ་ད་ག་རང་ཡིན། ཨ་ནི་སྨོན་ལམ་ཤུགས་ཆེན་པོ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་གི་སྨོན་ལམ་ད་ག་རང་ཡིན་ཤག་རེད། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་ད་གམ་སི་ལ་མཚམས་བཞག་གི་ཡིན། ཨ་ནི་མྱུར་དུ་མཇལ་ཡོང་། ཚང་མ་གིས་ད་སེ་ལེ་བྷི་རེ་ཤན་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཡོང་བའི་སྨོན་ལམ་ཡོད།